ང་རང་བདག་ཅག་གི་སྟོན་པ་རྒྱལ་བ་ཤཱཀྱ་ཐུབ་པ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་སམ་བྷ་ཝ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་ལ་སོགས་ཏེ་སྔོན་བྱོན་རྒྱལ་བ་གོང་མ་རྣམས་ཀྱིས་དེ་ནི་བཀའ་དང་དམ་ལ་བཏགས་ཤིང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྲུང་བ་ཁས་བླངས་དམ་བཅས་པའི་ཆོས་སྐྱོང་དེ་ནི་དཔལ་མགོན་བདུད་འཇོམས་དཔལ་ལྡན་ལྷ་མོ་དུད་པའི་སོལ་བ་མ་འཁོར་ནག་མོ་འབུམ་སྡེ་དང་བཅས་པ་ཇོ་མོ་བཀྲ་ཤིས་ཚེ་རིང་མ་མཆེད་ལྔ་བཀའ་སྲུང་དགེ་བསྙེན་དེ་ནི་རྡོ་རྗེ་དགྲ་འདུལ། འཁོར་ཤན་པ་འབུམ་སྡེ་དང་བཅས་པ་དགེ་བསྙེན་སྨྱོན་ཁ་དེ་ནི་གཞན་ཡང་སངས་རྒྱས་ཀྱི་བསྟན་པ་སྲུང་བར་ཁས་བླངས་པའི་སྲུང་མ་ཐམས་ཅད་དང་ཁྱད་པར་དུ་ཡང་དེ་ནི་རྒྱལ་པོ་ཆེན་པོ་སྡེ་བཞི་ལ་སོགས་པའི་དེ་ནི་ནོར་ལྷ་གཏེར་བདག་ཆོས་སྐྱོང་སྲུང་མ་དེ་ནི་ཡུལ་24་གནས་32་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་དེ་རྣམས་སུ་གདོད་ནས་རང་བཞིན་གྱིས་གྲུབ་པའི་དཔའ་བོ་དང་རྣལ་འབྱོར་མ་ཡི་ཚོགས་ཇི་སྙེད་ཅིག་ཡོད་པ་དེ་ཚོ་ཐམས་ཅད་གཅིག་ཙམ་གཉིས་ཙམ་ཞིག་ཀྱང་མ་ཚང་བ་མེད་པར་ཡལ་ག་དེ་ཐམས་ཅད་ཀྱི་སྟེང་དང་འོག་བར་དང་མཚམས་དེ་ཐམས་ཅད་ལ་ཁྲ་ཕུང་གི་ཁ་ལ་དངོས་སུ་བཞུགས་ཏེ་ཡོད་བསམ་པ་བྱས། འོ་དེ་ནི་དེའི་བདུད་རྩིའི་རྒྱ་མཚོ་དེ་ཉིད་ཀྱི་སྟེང་དུ་ཡང་རྦ་རླབས་དལ་བུ་རུ་གཡོ་ཞིང་སྤྲུལ་པའི་བྱ་ངང་པ་དང་ངུར་པ་དང་མཐིང་རིང་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ཚོགས་ཞིང་དེ་ལ་གཡས་སྐོར་གྱི་ཚུལ་དུ་བསྐོར་ཞིང་བྱ་བྱིའུ་དེ་ཚོ་ཐམས་ཅད་ཀྱིས་ཡང་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཆོས་ཐམས་ཅད་ནི་སྟོང་ཞིང་བདག་མེད་པ་མྱ་ངན་ལས་འདས་པ་ཞི་བའོ་ཞེས་པ་ལ་སོགས་པའི་ཆོས་ཀྱི་སྡོམ་བཞི་ལ་སོགས་པའི་རང་སྒྲ་འུར་དི་རི་རི་སྒྲོག་བཞིན་གཡས་སྐོར་དུ་ཁྱེར་གྱི་ཁོ་ནས་འགྲོ་གི་ཡོད་པ་བསྒོམས་ཏེ། འོ་དེ་ལྟ་བུའི་དེ་ནི་ཚོགས་ཞིང་དེ་ཚོ་ཁྲ་ལམ་མེ་ཁ་ལ་ཡག་པོ་གསལ་བཏབ། དེ་ཡང་འདོན་ཆ་དེ་ཚོ་ཁྱིས་དེད་པ་ལྟར་དུ་རང་དུས་ནམ་མཁའ་ལ་དམིགས་བསལ་པོ་ལ་སེམས་ཀྱི་ས་གཞི་མ་མགྱོགས་པོ་མགྱོགས་པོ་སྐྱོར་ན་དེ་ནི་གོ་བ་ཐེབས་གི་མ་རེད། གོ་བ་མ་ཐེབས་ན་དེ་ནི་དམིགས་པ་གང་ཡང་སྒོམ་རྒྱུ་ཡོད་མ་རེད། དེ་ལ་དེ་ནི་དང་པོ་ཐོག་མར་གདངས་དང་བཅས་ཏེ་སོ་སོ་མ་བྱང་གི་བར་ལ་འདོན་ཆ་དེ་ཚོ་དག་པོ་བཏོན་ནས་དེ་ནི་ཚིག་རྗེས་དོན་དྲན་བྱས་ནས་ཚིག་གི་དོན་དམིགས་པ་དེ་གསལ་བཏབ་ནས་ཚིག་ཟབ་མོ་དེ་ངག་ནས་འདོན་དོན་ཟབ་མོ་ཡིད་ལ་བསམ་བཞིན་པའི་ཐོག་ནས་དམིགས་པ་སོ་སོའི་གང་ཞལ་བཞེས་དེ་ཚོ་ཁ་གཡེང་མིག་གཡེང་དུ་མ་སོང་བ་ཡག་པོ་བྱས་ནས་ལེགས་པར་གསལ་བཏབ། དེ་དམིགས་པ་དེ་ལེགས་པར་གསལ་བཏབ་ནས་བདག་ལ་དགྱེས་ཤིང་བྱིན་གྱིས་རློབས་ཤིག་ཞུ་ཟེར་ནས་བར་དུ་འདོན་ཚར་བ་དང་དེ་ནས་རང་གི་ཕྱག་འཚལ་ས་དེ་རུ་ཡར་ལངས། ཕྱག་འཚལ་བའི་གནས་སྐབས་སུ་རྐང་པ་གཉིས་དེ་ཟུར་སོ་སོར་ལ་འཕྲེད་འཕྲེད་མ་བཞག་པ་བྱས་ནས་རྐང་པ་གཉིས་དེ་ཟུར་གཤིབ། དེ་ལག་པ་གཉིས་དེ་ཐལ་མོ་སྙིང་ག་རུ་སྦྱར། དེ་ནས་ལུས་ཡང་དགྱེ་དགྱེ་གུག་གུག་འདྲ་བོ་མ་ཡིན་པ་དེ་ནི་དྲང་པོ་རུ་བསྲངས་ནས་ཡར་བསྡད་ནས། དེ་ནས་བདག་ལུས་བཀོད་པ་གྲངས་མེད་སྤྲུལ་པ་དང་། རིགས་དྲུག་སེམས་ཅན་ནམ་མཁར་ཁྱབ་པ་ཀུན། ལུས་ངག་ཡིད་གསུམ་གུས་པས་སྐྱབས་སུ། འགྲོ་ཀུན་འཁོར་བའི་འཇིགས་ལས་བསྐྱབ་ཏུ་གསོལ། དེ་གདངས་དང་བཅས་ནས་དག་པོ་དེ། བདག་ལུས་བཀོད་པ་གྲངས་མེད་སྤྲུལ་པ་དང་། རིགས་དྲུག་སེམས་ཅན་ནམ་མཁར་ཁྱབ་པ། ལུས་ངག་ཡིད་གསུམ་གུས་པས་སྐྱབས་སུ། འགྲོ་ཀུན་འཁོར་བའི་འཇིགས་ལས་བསྐྱབ། དེ་འདྲའི་དག་པོ་སྟོན་པའི་གནས་སྐབས་སུ་དེ་བདག་ལུས་བཀོད་པ་གྲངས་མེད་སྤྲུལ་པ་དང་། ཟེར་ན་གསང་སྔགས་རྡོ་རྗེ་ཐེག་པ་ཐབས་ལ་མཁས་པའི་ཁྱད་ཆོས་ཀྱིས་དེ་ནི་བདག་ལུས་བཀོད་པ་གྲངས་མེད་སྤྲུལ་པ་དང་ཟེར་བའི་སྐབས་སུ་ཕྱག་འཚལ་བའི་གནས་སྐབས་སུ་རང་ཉིད་གཅིག་པོ་ཅིག་ཀྲང་ངེ་ལངས་ནས་ཕྱག་འཚལ་གྱི་ཡོད་བསམ་པ་ཅིག་མ་གཏོགས་མེད་ན་དམིགས་པ་རང་ཉིད་གཅིག་པུས་ཕྱག་འཚལ་བའི་ཕན་ཡོན་དེ་མ་གཏོགས་ཐོབ་ཀྱི་མ་རེད། འོ་དེ་ཡིན་ན་བདག་ལུས་བཀོད་པ་གྲངས་མེད་སྤྲུལ་པ་དང་ཟེར་དུས་ཕྱག་འཚལ་བ་པོའི་གང་ཟག་བདག་ཉིད་ཀྱི་ལུས་ཀྱི་བཀོད་པ་དེ་ཉིད་ཀྱང་དེ་རང་དང་རང་འདྲ་བ། དེ་ཡང་ན་སོ་དར་ལ་བབ་པ་ལོ་ཡར་རྒན་དྲགས་པའི་རྒན་པོ་མ་ཡིན། ལོ་མར་གཞོན་དྲགས་པའི་ཕྲུ་གུ་ཆུང་ཆུང་མ་ཡིན་པ། ལོ་16་17་འདྲ་བོ་དེ་འདྲའི་གི་དེ་ནི་མཛེས་ཤིང་དཀར་ལ་དམར་བའི་མདངས་ཆགས་པ་མཛེས་ཤིང་འཛུམ་པའི་མདངས་དང་ལྡན་པ་དེ་ལག་པ་རུ་མེ་ཏོག་པདྨ་ལ་སོགས་པ་དེ་འདྲའི་གི་ཐོགས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ཆ་བྱད་ལྟ་བུ། རིན་པོ་ཆེ་རྒྱན་ཆ་རྣམ་པ་སྣ་ཚོགས་བཏགས་པ་ལྟ་བུའམ། ཡང་ན་རབ་ཏུ་བྱུང་བ་གི་ཆ་ལུགས་ཆོས་གོས་དང་སྣམ་སྦྱར་གོན་པ་འདྲ་བོ། འོ་དེ་འདྲའི་དཔག་ཏུ་མེད་པ་དེ་ཡང་བརྒྱ་སྟོང་ཁྲི་འབུམ་འདྲ་བོ་མ་ཡིན་པ་བྱེ་བ་གྲངས་མེད་པ་ནམ་མཁའི་མཐའ་ཐམས་ཅད་ཀྱང་ཁྱབ་པ་ཚུན་ཆད་དུ་རང་གི་ལུས་ཀྱི་བཀོད་པ་གྲངས་མེད་པ་ཞིག་ཏུ་སྤྲུལ་པ་དང་། སྤྲུལ་པ་ཙམ་དུ་མ་ཟད་རིགས་དྲུག་སེམས་ཅན་ནམ་མཁར་ཁྱབ་པ་ཀུན་ཞེས་གསུངས་པ་ལྟར་དུ་རང་གི་གཡས་སུ་ཚེ་འདི་ཡི་ཨ་ཕ། རང་གི་གཡོན་དུ་ཚེ་འདི་ཡི་ཨ་མ། རང་གི་རྒྱབ་ཏུ་ལྷ་དང་མི་དང་ལྷ་མ་ཡིན་དང་བཅས་ཏེ་མཐོ་རིས་གསུམ། རང་གི་མདུན་དུ་དམྱལ་བ་དང་ཡི་དྭགས་དུད་འགྲོ་དང་བཅས་ཏེ་ངན་སོང་གསུམ། དེ་ལྟ་བུའི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་ནི་ཁོ་རང་མཐའ་ནས་ཕྱིར་ཅི་ཞིག་ནས་བསྐོར་ནས་ཡོད་ བསམ་པ་བྱས་ཏེ་བསྒོམས་ཏེ་དེ་རིགས་དྲུག་སེམས་ཅན་ནམ་མཁར་ཁྱབ་པ་ཀུན། ལུས་ངག་ཡིད་གསུམ་གུས་པས་སྐྱབས་སུ་མཆི་ཟེར་དུས་རང་དང་རང་གི་ལུས་ཀྱི་བཀོད་པ་གྲངས་མེད་པར་སྤྲུལ་པ་དེ་དང་། དེ་ཙམ་དུ་མ་ཟད་མཐའ་འཁོར་དུ་རིགས་དྲུག་གི་སེམས་ཅན་ཇི་སྙེད་ཡོད་པ་དེ་ཚོ་ཐམས་ཅད་ལུས་ངག་ཡིད་གསུམ་གུས་པས་སྐྱབས་སུ་མཆི་ཟེར་ནས་ང་རང་ཚོ་སྤྱིར་བཏང་འཇིག་རྟེན་གྱི་ལས་དང་བྱ་བ་ཆུང་ཆུང་ཞིག་བྱས་ན་ཡང་ལུས་ངག་ཡིད་གསུམ་གྱི་སྒོ་ནས་བྱེད་དགོས་པ་རེད། སྒོ་གསུམ་ཟེར་བ་དེ་ལས་དགེ་བ་བྱས་ན་ཡང་སྒོ་གསུམ་གྱི་སྒོ་ནས་བྱེད། ལས་སྡིག་པ་བསགས་ན་ཡང་སྒོ་གསུམ་གྱི་སྒོ་ནས་བསགས། ལས་དགེ་སྡིག་གང་ཡང་མ་ཡིན་པ་བཏང་སྙོམས་ལུང་མ་བསྟན་ལྟ་བུ་ལྟོ་ཟ་བ་དང་མེ་བཏང་བ་ལ་སོགས་པ་ཅིག་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཡང་སྒོ་གསུམ་དང་འབྲེལ་བ་ཡོད་པ་ཡི་སྒོ་ནས་བྱེད་ཀྱི་རེད། སྒོ་གསུམ་ཟེར་ན་ལས་དགེ་སྡིག་གང་དང་གང་བྱེད་པའི་སྒོ་གསུམ་དེ་རེད། ད་སྒོ་གསུམ་དེ་གང་ཡིན་ཟེར་ན་ལུས་ཀྱི་སྒོ་དང་གཅིག་ངག་གི་སྒོ་དང་ཡིད་ཀྱི་སྒོ་དང་གསུམ། དེ་ལུས་ཀྱི་སྒོ་དེ་གང་བྱེད་ཀྱི་རེད་ཟེར་ན་ད་ལྟ་ཕྱག་འཚལ་བའི་སྐབས་སུ་སྒོ་གསུམ་གུས་པ་ཆེན་པོས་ལུས་ཀྱི་སྒོ་དེ་ལག་པ་གཉིས་དེ་ཐལ་མོ་སྙིང་ག་རུ་སྦྱར། རྐང་པ་གཉིས་དེ་ཚུར་བཤིག་དེ་ནས་ཐལ་མོ་སྦྱར་བ་དེ་ཡང་དེ་ནས་ཐལ་མོ་འདི་འདྲ་ཞིག་ཕར་སྦྱར་བ་དེ་ལ་མུ་སྟེགས་པའི་ཕྱག་རྒྱ་ཟེར་གྱི་རེད། མུ་སྟེགས་པ་ཡིན་ན་ན་མ་སྟེ་ཡི་ལྟ་བུ་འདི་འདྲ་ཞིག་ཕར་ལེབ་ལེབ་བྱེད་ཀྱི་རེད། དེ་འདྲ་ཡང་མ་རེད། ཡང་འདི་འདྲ་འདྲ་བོ་བྱས་ན་རང་གི་ཨ་ཕ་ཤི་བ་དང་ཨ་མ་ཤི་བ་འདི་འདྲ་གི་མྱ་ངན་གྱི་ཕྱག་དེ་འདྲ་ཨ་ཕ་ཨ་མ་ཟེར་དུས་དེ་ནི་མྱ་ངན་འདྲ་བོ་བྱེད་དུས་ཀྱི་དེ་མྱ་ངན་གྱི་ཕྱག་ཟེར་བ་རེད། དེ་འདྲ་ཡང་བྱེད་ཀྱི་མ་རེད། དེ་ནི་འོ་ན་ག་འདྲ་བྱེད་ཀྱི་རེད་ཟེར་ན་པདྨ་ཁ་སྦུབ་ཕྱེ་འདྲ་བའི་ཟེར་ནས་མེ་ཏོག་པདྨ་དེ་ཁ་ཕྱེ་ལ་དེ་ཡོད་པ་ནང་བཞིན་གྱི་ལག་པ་གཉིས་དེ་ནི་ཁོ་རང་ཕར་སྦྱར་བཞག་པ་འདྲ་བོ་ལྕེ་ལེབ་མུ་སྟེགས་པའི་ཕྱག་རྒྱ་ལྟ་བུ་མ་ཡིན་པ་དེ་ཟེར་མ་ལྕེ་དེ་མ་གུག་ཙམ་གྱི་ཡོད་པ་འོ་དེ་ལྟ་བུ་གི་དེ་ནི་ཐལ་མོ་དེ་མེ་ཏོག་པདྨ་ཕར་ཁ་ཕྱེ་ཆོག་ཆོག་པདྨ་ཁ་སྦུབ་ཕྱེ་འདྲ་བའི་གསུངས་ནས་པདྨ་ཁ་ཕྱེ་ཆོག་ཆོག་ཡོད་པ་གི་ཕྱག་རྒྱ་དེ་སྙིང་ག་རུ་སྦྱར། དེ་ནས་ལུས་ངག་ཡིད་གསུམ་གྱི་དང་པོ་དེ་ཐལ་མོ་སྙིང་ག་རུ་སྦྱར། དེ་ནས་དང་པོ་ཐལ་མོ་སྙིང་ག་རུ་སྦྱར། དེ་ནས་ཐལ་མོ་དཔྲལ་བ་རུ་སྦྱར། དེ་ནས་མགྲིན་པ་རུ་སྦྱར། དེ་ནས་སླར་ཡང་སྙིང་ག་རུ་སྦྱར། དང་པོ་ཐལ་མོ་དཔྲལ་བ་རུ་སྦྱར་བའི་གནས་སྐབས་སུ་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་ལེན་པ་འདོད་པས་ལོག་པར་གཡེམ་པ་གི་སྒོ་ནས་དེ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་པའི་ལས་དང་ཉོན་མོངས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་ལྷག་མ་མ་ལུས་པ་དག་སོང་བསམ་པ་བྱ། ཐལ་མོ་མགྲིན་པར་བཞག་པའི་གནས་སྐབས་སུ་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་སྒོ་ནས་ལས་བསགས་པ་ཐམས་ཅད་དག་སོང་བསམ་པ་བྱ། ཐལ་མོ་སྙིང་གར་བཞག་པའི་གནས་སྐབས་སུ་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་འོ་ཡི་སྒོ་ནས་སྡིག་པ་གང་བསགས་པ་དེ་དག་ཐམས་ཅད་དག་སོང་བསམ་པ་བྱ། དེ་ནས་གནས་ལྔ་ས་ལ་མར་ཕབ་པའི་སྐབས་སུ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་པ་དུག་ལྔ་ཡི་སྒོ་ནས་དེ་ནི་ལས་དང་ཉེས་པ་གང་བསགས་པ་དེ་དག་ཐམས་ཅད་དག་སོང་བསམ་པ་བྱ། ཡར་ལངས་པའི་སྐབས་སུ་གནས་སྐབས་སུ་ཆོས་དབྱིངས་ཡེ་ཤེས་མེ་ལོང་ཡེ་ཤེས་མཉམ་ཉིད་ཡེ་ཤེས་སོར་རྟོག་ཡེ་ཤེས་བྱ་གྲུབ་ཡེ་ཤེས་ཏེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཡེ་ཤེས་ལྔ་ཡི་རྟོགས་པ་ཁྱད་པར་ཅན་དེ་ནི་རང་གི་རྒྱུད་ལ་སྐྱེས་སོང་བསམ་པ་བྱ། འོ་དེ་ནི་དེ་ལྟ་བུའི་ཕྱག་འཚལ་བ་དེ་ལ་ཡང་ཕྱག་གི་དབྱེ་བ་ཕྱེ་ན་བརྐྱང་ཞིང་བརྡེབ་པའི་ཕྱག་སྐྱིབས་པ་འཁྲིལ་བའི་ཕྱག་དཀྱིལ་འཁོར་ལྔ་པའི་ཕྱག་ཟེར། བརྐྱང་ཞིང་བརྡེབ་པའི་ཕྱག་ཟེར་ན་རླུང་བཟུང་ནས་ས་འཇམ་པོ་གི་སྟེང་དུ་ལུས་ཕར་བརྡབ་བརྡབ་སེ་བརྡབས་ནས་དེ་ནི་བརྡབ་བརྡབ་བྱས་པ་དེ་ལ་བརྐྱང་ཞིང་བརྡེབ་པའི་ཕྱག་ཟེར་བ། སྒྱིད་པ་འཁྲིལ་བའི་ཕྱག་ཟེར་ན་སྒྱིད་པ་ཟེར་ན་བླ་མ་གི་ཞབས་ཀྱི་སྒྱིད་པ་ཡིན་པས་བླ་མ་ལ་ཕྱག་འཚལ་ན་བླ་མའི་ཞབས་ཀྱི་སྒྱིད་པ་གཉིས་དེ་ལ་རང་གི་ལག་པ་ཡིས་དེ་འདྲ་འཁྱུད་ནས་ལག་པ་ཡིས་ཚུར་འཐམ། དེ་བླ་མའི་པུས་མོ་ལ་རང་གི་ཐོད་པ་དེ་ཕར་གཏུགས་ནས་ཕྱག་འཚལ་བ་དེ་ལ་སྒྱིད་པ་འཁྲིལ་བའི་ཕྱག་ཟེར། དེ་སྔར་རྒྱ་གར་འཕགས་པའི་ཡུལ་དུ་དར་སྲོལ་ཆེན་པོ་ཡོད་རེད་དེ་ཕྱིས་སུ་བོད་དུ་དམིགས་བསལ་དར་སྲོལ་རྒྱ་ཆེན་པོ་མ་བྱུང་བ་རེད། དེ་དཀྱིལ་འཁོར་ལྔ་པའི་ཕྱག་ཟེར་ན་མགོ་དཔྲལ་བའི་དཀྱིལ་འཁོར་དང་གཅིག་ལག་པའི་མཐིལ་གཉིས་ཀྱི་དཀྱིལ་འཁོར་གཉིས་བྱས་ནས་དཀྱིལ་འཁོར་གསུམ། པུས་མོའི་ལྷ་ང་གཉིས་ཀྱི་དཀྱིལ་འཁོར་གཉིས་བྱས་ནས་དཀྱིལ་འཁོར་གཅིག་གཉིས་གསུམ་བཞི་ལྔ། འོ་དེ་ཐམས་ཅད་ས་ལ་ཕབ་ནས་ཕྱག་འཚལ་བ་དེ་ལ་དཀྱིལ་འཁོར་ལྔ་པའི་ཕྱག་ཟེར་བ། དེ་ནས་ཕྱག་འཚལ་བའི་གནས་སྐབས་སུ་ཡང་དགེ་དམན་དགུ་དམན་གྱི་ཕྱག་འཚལ་བ་ལྟ་བུ་དང་ཐོད་པ་ས་ལ་ཐུག་ལ་མ་ཐུག་གི་ཕྱག་འཚལ་བ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ནི་ཕྱག་ཚུལ་བཞིན་དུ་བཙལ་བའི་ཕན་ཡོན་དང་ཕྱག་འཚལ་ཚུལ་ལོག་པའི་ཉེས་པ་ཟེར་ནས་མང་པོ་ཡོད། ཕྱག་འཚལ་བ་དེ་ཡང་ཕྱག་འཚལ་ཚུལ་དེ་ཚུལ་བཞིན་དུ་བཙལ་ན་ཕན་ཡོན་ཆེན་པོ་ཡོད་རེད། ཕྱག་འཚལ་བ་དེ་མུ་གསུམ་འདྲ་བོ་བྱས་ནས་ཕྱག་འཚལ་ཚུལ་དེ་ཕྱིན་ཅི་ལོག་པ་བཞིན་དུ་བཙལ་ན་ཉེས་པ་ཆེན་པོ་ཡོད་རེད། དེ་ད་ལྟ་ང་རང་ཚོས་དེ་ནི་ཁོ་ཕན་ཡོན་གྱི་ཆེད་དུ་ཕྱག་འཚལ་གྱི་ཡོད་རེད་མ་གཏོགས་སྡིག་པ་བསགས་པའི་ཆེད་དུ་ཕྱག་འཚལ་གྱི་ཡོད་མ་རེད། རང་གི་དོན་དུ་ཕྱག་འཚལ་གྱི་ཡོད་རེད་མ་གཏོགས་གཞན་གྱི་ཁྲལ་བཀུར་ནས་ཕྱག་འཚལ་གྱི་མེད་རེད། དེ་ལྟར་རང་དོན་རང་གཅེས་ཀྱི་ལས་དང་བྱ་བ་དེ་བྱེད་པ་ལ་དཀའ་ངལ་ག་ཚོད་ཆེ་ན་ཡང་རང་གིས་རང་ལ་ཤ་ཚ་བྱས་ནས་ཧུར་ཐག་བྱས་ནས་ཕྱག་འཚལ་དགོས་པ་རེད། འོ་དེ་ཡིན་ན་ཕྱག་འཚལ་བའི་གནས་སྐབས་མར་ཡང་གནས་ལྔ་ཐམས་ཅད་ས་ལ་ཀྲིག་ཀྲིག་བབས་པའི་ཕྱག་འཚལ། ཡར་ལངས་པའི་གནས་སྐབས་སུ་ཡང་དགེ་དམན་དགུ་དམན་མ་ཡིན་པ་ཀྲང་ཀྲང་ལངས་ནས་ཕྱག་འཚལ། ཕྱག་འཚལ་བ་དེ་ཧ་ཅང་མགྱོགས་དྲགས་པ། ཕྱག་མགྱོགས་པོ་མགྱོགས་པོ་བཙལ་བ་འདྲ་པོ། ཡང་འགའ་ཤས་ཅིག་ངང་སུན་ནས་འདུག་འགྲུལ་ཅིག་བརྒྱབ་ནས་འགྲོ་ན་ཡང་མགྱོགས་པོ་མགྱོགས་པོ་ཅིག་ཕྱིན། ཡང་ངང་སུན་རྒྱག་ས་ཅིག་དེ་སླེབས་དུས་ཡང་ཉལ་ནས་དེ་ཡང་འགའ་ཤས་ཅིག་ངང་སུན་ནས་དེ་ཡང་མགྱོགས་པོ་མགྱོགས་པོ་ཕྱིན། དེ་འདྲ་བྱས་ན་དེ་ནི་ཆོ་ཡོད་མ་རེད། ད་ཧ་ཅང་མགྱོགས་པོ་མེད་པ་ཅིག་ཧ་ཅང་དལ་པོ་མེད་པ་སྙོམས་པོ་ཅིག་ཕྱིན་ན་དེ་ནི་རང་གི་ལུས་ལ་ཡང་དཀའ་ངལ་མེད་པ། ས་ཆ་ཡང་སླེབས་ཆོད་ཆེན་པོ་ཡོད་པ། དཔེ་དེ་དང་འདྲ་བ་ཕྱག་འཚལ་བའི་གནས་སྐབས་སུ་ཡང་ལོ་ཤས་ཤས་ཐམས་ཅད་མ་ད་ལྟ་ཕྱག་དེ་འཚལ་རོགས་བྱས་ན་སེམས་ཁྲལ་མི་མ་དང་མ་ལ་མ་སེམས་མགྱོགས་པོ་མགྱོགས་པོ་ཅིག་ཕྱག་འཚལ། ཡང་སྐྱེས་པ་ལ་སོགས་པ་ན་ཡང་འགའ་ཤས་ཅིག་ངང་སུན་ནས་བསྡད་པ་འདྲ་པོ་དང་། དེ་ནས་ཕྱག་འཚལ་བའི་གནས་སྐབས་སུ་ཕར་འགྲོ་འགྲོ་ཚུར་འགྲོ་འགྲོ་བྱེད་པ་དང་། ཡང་ཇ་འདྲ་པོ་འཐུང་གིན་འཐུང་གིན་ལ་ཞིག་ཕྱག་འཚལ་བ་དང་། ཡང་ཟ་རྒྱུ་འདྲ་པོ་ཟ་གིན་ཟ་གིན་ལ་ཕྱག་འཚལ་བ། ཡང་ས་ལ་བསྡད་བཞག་པ་འདྲ་པོ་དང་། ཡང་ཕྱི་ལ་ཏག་ཏག་བཏང་མཁན་འདྲ་ཡོད་ན་ཕྲེང་བ་ལག་པ་ལ་འཁྱེར་ཕྱི་ལ་མར་ཐོན་ནས་འགྲོ་བ་འདྲ་པོ་དང་། ཡང་མི་ལ་སྐད་ཆ་བཤད་གིན་བཤད་གིན་ཕྱག་འཚལ་བ་འདྲ་པོ་དང་། ཕྱག་འཚལ་ཞིང་འཚལ་བཞིན་དུ་ཡང་ཆབ་གསང་ལ་སོགས་པ་དེ་འདྲ་བཏང་དུ་འགྲོ་བ་ལ་སོགས་པ་དེ་འདྲ་བྱེད་རྒྱུ་མེད་རེད། དེ་སོང་ཙང་ཐུན་མ་ཚུགས་ཀྱི་གོང་དུ་སོ་སོར་ཆབ་གསང་བཏང་རྒྱུ། ལྟོ་ཟ་རྒྱུ། ཇ་འཐུང་རྒྱུ་གང་ཡོད་པ་དེ་ཚོ་ཏག་ཏག་བྱས། ཐུན་དེ་ཡར་དབུ་ཚུགས་པ་ནས་བཟུང་སྟེ་ཐུན་གཞུག་མ་གྲོལ་གྱི་བར་དེ་ལ་ལས་དང་བྱ་བ་གང་གིས་ཀྱང་བར་མ་ཆོད་པ་ཕྱག་སྟོང་གཅིག་མ་སོང་གི་བར་དུ་ཏག་ཏག་དེ་ཡང་ཧ་ཅང་མགྱོགས་པོ་མིན་པ་ཧ་ཅང་དལ་པོ་མིན་པ་སྙོམས་པོ་ཞིག་བྱས་ཏེ་དེ་ནི་ཁོ་རང་ལུས་ཀྱི་ཕྱག་འཚལ་ཚུལ་དེ་ལྟ་བུ་བྱས། དེ་ཕྱག་འཚལ་ས་དེ་ཡང་བྱུང་ན་ས་རྗེན་པ་གི་སྟེང་དུ་ཕྱག་འཚལ་ན་དཀའ་ངལ་ག་ཚོད་ཆེ་བ་དེ་ཙམ་གྱི་ཕན་ཡོན་ཆེན་པོ་ཡོད་རེད། དེ་མ་བྱུང་ན་ཡང་དེ་ནི་ད་ང་རང་ཚོ་རོང་མཚམས་ལ་ཡིན་ན་སྤང་བྱ་སྟེང་བཞག་པ་སོང་ན་སྤང་ལེབ་ཀྱི་སྟེང་ལ་དེ་ནི་དེ་ལྟར་མེད་ན་ཡང་ཕྱག་འཚལ་ས་སྤང་ལེབ་འདྲ་པོ་ཕྱག་འཚལ་གྱི་ཡོད་ན་དེ་འདྲ་གི་འདུག་དེ་ཡང་དེའི་སྟེང་དུ་མལ་དུ་འདྲ་པོ་དང་དེ་སྟན་འདྲ་པོ་དེ་འདྲ་སྟེང་ནས་ཕྱག་འཚལ་མི་ཆོག་པ་རེད། དེ་ནི་སྤང་ལེབ་དེ་ཡང་ཐོད་པ་བཞག་ས་དེ་མཐོ་བ་བྱས། རྐང་པ་བཞག་ས་དམའ་བ་བྱས། དེ་མར་མགོ་ཐུག་ཐུག་བྱེད་པ་འདྲ་པོ། གད་ཁ་ནས་ཕྱག་འཚལ་བ་འདྲ་པོ། འོ་དེ་འདྲ་མི་རུང་བ་ཡིན་ཟེར། འོ་དེ་ལྟ་བུ་གི་ལུས་ཀྱི་སྒོ་ནས་ཡང་ཕྱག་འཚལ་ཚུལ་ཕྱིན་ཅི་མ་ལོག་པ་བྱས་ནས་ཡག་པོ་བྱས་ནས་འཚལ། དེ་ནི་ངག་གི་སྒོ་ནས་ཡང་སྐྱབས་འགྲོ་དེ་དེ་ནི་ཁོ་རང་ཚིག་དོན་ལ་མ་ཐོན་མ་ར་མུ་རེ་འདྲ་པོ་མ་ཡིན་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། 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 ཟེར་ནས་རང་གི་དབུ་མཛད་ཀྱིས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་སྟོན་པ་དང་ཆབས་ཅིག་དེ་རང་གི་མཐའ་འཁོར་དུ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་ཀྱི་གྲངས་མེད་ཚང་ཞིག་པ་བཞིན་དུ་འུ་འདི་རེ་རེ་སྐྱབས་འགྲོའི་རང་བུ་འུ་འདི་རེ་རེ་སྟོན་གྱི་ཡོད་བསམ་པ་བྱས་ནས་ཕྱག་འཚལ། དེ་ནི་ཕྱག་གི་འོ་གདངས་དེ་ཚོ་ཐམས་ཅད་ཀྱང་ཚིག་ཐོན་པ་སྒྲ་གསལ་བ་སྐད་མ་ར་མུ་རེ་མེད་པ་དེ་ཚོ་གསལ་པོ་ཅིག་སྟོན་པ་ཡིན་ན་དེ་ནི། ཕྱི་ལ་མི་ཞིག་འགྲོ་ན་ཡང་ཨ་ཙི་འདི་ན་ཨ་ནེ་ཅིག་ཕྱག་འཚལ་མཁན་འདུག་འདི་ན་གྲྭ་པ་ཅིག་ཕྱག་འཚལ་མཁན་འདུག་ད་སྐྱབས་སུ་མཆི་མཚམས་པ་ཅིག་ཡག་པོ་འདུག་སྔོན་འགྲོ་བཏང་མཁན་ཡག་པོ་ཅིག་འདུག་བསམ་ནས་མི་འདི་ཚོ་ཡང་དང་བ་སྐྱེ་གི་རེད། དེ་དང་བ་ཅིག་སྐྱེས་སོང་ན་ཡང་དེ་ལ་ཕན་ཡོན་ཆེན་པོ་ཡོད་རེད། མི་ཙམ་དུ་མ་ཟད་པའི་ཁང་པ་ཡི་ནང་ལ་ཡོད་པ་ཡི་ཕུ་སེ་དང་། དེ་ནས་ཐོག་ལ་ཡོད་པ་ཡི་བྱ་དང་བྱིའུ་དང་ཕྱི་རོལ་དང་ནང་དེ་ཚོ་ལ་ཡོད་པའི་དེ་ནི་འབུ་སྲིན་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཨམ་ཅོག་ལ་ཡང་མ་ནམ་ཞིག་མ་ཡི་ཕྱག་འཚལ་བ་གི་སྒྲ་དེ་ལྷང་ངེ་ཐོས་ན་ཕན་ཡོན་ཆེན་པོ་ཡོད་རེད། དེ་ནི་སྔར་རྒྱ་གར་དུ་དགེ་སློང་ཅིག་སྔ་དྲོ་ནམ་མ་ལངས་གོང་ནས་མདོ་སྡུད་པ་དེ་རྟག་པར་ཁ་འདོན་བྱེད་ཀྱི་ཡོད་རེད། དེ་ནི་དགེ་སློང་གི་གདུང་སང་དེ་ལ་བྱ་ཐི་བ་ཅིག་ཉལ་ནས་བསྡད་ཡོད་རེད། བྱ་ཐི་བ་དེ་གིས་དགེ་སློང་གི་མདོ་སྡུད་པ་གི་ཁ་འདོན་བྱས་པ་དེ་རྟག་པར་གོ། དེ་ནས་ནམ་ལངས་པའི་གནས་སྐབས་སུ་དགེ་སློང་གི་མདོ་སྡུད་པ་དེ་མཚམས་མཚམས་ལ་ཕྱེད་ཀ་ཙམ་ཐོན། མཚམས་མཚམས་ལ་བཞི་ཆ་ཙམ་ཐོན་འགྲོ་གི་ཡོད་རེད། དེ་ནས་ནམ་ལངས་པ་དང་བྱ་དེ་ཡང་འཕུར་ནས་འགྲོ་གི་ཡོད་རེད། འོ་དེ་དགེ་སློང་གི་མདོ་སྡུད་པ་དེ་བྱ་དེ་རྟག་པར་ཨམ་ཅོག་ལ་ཐོག་སང་ལ་བསྡད་མཁན་བྱ་དེ་ཨམ་ཅོག་ལ་འཁོར་བ་དེ་བྱ་དེ་ཡང་ཕན་ཡོན་མང་པོ་བསགས། ཆོས་ཐོས་པའི་ཕན་ཡོན་བྱུང་། སྡིག་སྒྲིབ་མང་པོ་དག་ནས། མདོ་སྡུད་པ་ཨམ་ཅོག་ལ་འཁོར་བ་ཡི་ཕན་ཡོན་གྱིས་བྱ་དེ་ཤི་ནས་མི་ལུས་ཅིག་ཐོབ་པ་རེད། མི་ལུས་དེ་ཐོབ་པ་དང་དཀོན་མཆོག་གསུམ་ལ་དད་པ་ལྷང་ངེ་བ་བྱུང་། མདོ་སྡུད་པ་ཅིག་མིག་གིས་མཐོང་བ་དང་བློ་ལ་ཟིན་ཡང་མ་དགོས་པ་ཐང་ཅིག་མིག་གིས་མཐོང་བ་དང་ཁོ་རང་གི་སྔ་མ་མདོ་སྡུད་པ་ཕྱེད་ཀ་ཙམ་ཅིག་ཡང་དང་ཡང་དུ་ཨམ་ཅོག་ལ་འཁོར་བ་དེ་ཟིན་ཡང་མ་དགོས་པ་བློ་ལ་འདོན་རྒྱུ་བྱུང་བ་དང་། འོ་དེ་ནི་དེ་བཞིན་དུ། སློབ་དཔོན་དབྱིག་གཉེན་གྱི་གཞུང་ལུགས་འབུམ་སྡེ་99གསན་བསམ་མཛད་པའི་གནས་སྐབས་སུ་བྱ་ཕུག་རོན་ཟེར་ནས་བུང་མོ་དེ་ཕུག་རོན་ཅིག་གིས་དེ་ཨམ་ཅོག་ལ་འཁོར། ཨམ་ཅོག་ལ་འཁོར་བའི་ཕན་ཡོན་གྱིས་ཕུག་རོན་དེ་ཤི། ཤི་ནས་མཐའ་འཁོབ་ཀྱི་རྒྱལ་པོ་ཅིག་གི་བུ་རུ་སྐྱེས། བུ་རུ་སྐྱེས་པ་དང་འདི་སློབ་དཔོན་དབྱིག་གཉེན་ཟེར་ཤེས་པ་བྱུང་ནས་དེ་སློབ་དཔོན་དབྱིག་གཉེན་རྩད་བཅད་ནས་རྒྱ་གར་གྱི་ཡུལ་དབུས་སུ་ཡོང་ནས་སློབ་དཔོན་དབྱིག་གཉེན་དངོས་སུ་ཞལ་མཇལ་ནས་དེ་ནས་སློབ་དཔོན་དབྱིག་གཉེན་ལ་ཚད་མ་རང་ལས་མཁས་པ། མངོན་པ་རང་ལས་མཁས་པ། འདུལ་བ་རང་ལས་མཁས་པ། ཕར་ཕྱིན་རང་ལས་མཁས་པ་ཟེར་རང་ལས་མཁས་པའི་སློབ་མ་བཞི་ཡོད་པའི་ནང་ནས་མངོན་པ་རང་ལས་མཁས་པ་སློབ་དཔོན་བློ་གྲོས་བརྟན་པ་ཟེར་བ་ཅིག་བྱུང་བའི་གཏམ་རྒྱུད་ཡོད་པ་ལྟ་བུ་རེད། དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ཕྱག་འཚལ་བའི་གནས་སྐབས་སུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐྱབས་འགྲོ་འདི་ཚོ་ཁ་ཕ་སྐད་སང་སང་ཕྱིན་ནས་བཏོན་པ་ཡིན་ན། དེ་ནི་ཕྱི་རུ་མི་ལ་སོགས་པ་དང་དུད་འགྲོ་ལ་སོགས་པ་བྱ་དང་བྱིའུ་ལ་སོགས་པ་ཐོས་ཚད་ཐམས་ཅད་མི་ཡིས་ཐོས་ན་ནི་ཁོ་དད་པ་སྐྱེ་གི་རེད། དད་པ་སྐྱེས་ན་ནི་ཁོ་ལ་ཕན་ཡོན་ཡོང་གི་རེད། དེ་ནི་མི་མ་ཡིན་མི་མ་ཡིན་པ་གཟུགས་མེད་ཀྱི་ལྷ་འདྲེ་འབུམ་ཕྲག་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཀྱིས་ཐོས་ན་ལྷ་འདྲེ་ཐམས་ཅད་ལ་ཡང་དེ་ནི་ཆོས་ཀྱི་བག་ཆགས་བཞག་འགྲོ་གི་རེད། དེ་གཟུགས་ཡོད་པ་ཡང་དེ་ནི་ཐ་ན་འབུ་གྲོག་མ་འདྲ་བོ་དང་དེ་ནི་དེ་ལ་སོགས་པ་སྲོག་ཆགས་རྣམ་པ་སྣ་ཚོགས་མང་པོ་ཡོད་པ་དེ་ཚོ་ཐམས་ཅད་ཀྱིས་ཐོས་སོང་ན་ཡང་ཐོས་པའི་ཕན་ཡོན་ཆེན་པོ་ཡོད་རེད། འོ་དེ་ཡིན་ན་དེ་ནི་ངག་གུས་པའི་གི་སྐྱབས་འགྲོ་དེ་ཚོ་ཐམས་ཅད་སྒྲ་དག་གསང་གསུམ་གྱི་སྒོ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ་དེ་ཕྱག་རྒྱ།